རྒྱལ་སྲས་དེ་གཞོན་ནུའི་ན་ཚོད་ལ་ཕེབས་པ་དང་། ནགས་ཚལ་དུ་སྐྱོ་སངས་ལ་ཕེབས་པའི་ཚེ། རང་གི་ཉེ་འགྲམ་ནས་རི་དྭགས་དང་། གཅན་གཟན་སོགས་ཕར་འགྲོ་ཚུར་འོང་བྱེད་པ་གཟིགས་ཀྱང་གནོད་འཚེ་མི་མཛད་པ་དང་། བྱམས་པ་དང་བརྩེ་བ་ཆེན་པོས་རང་འདོད་ལྟར་འགྲོར་བཅུག་པ་སོགས་མི་རྣམས་ཀྱི་ཁྱད་ཆོས་དང་ཡོན་ཏན་མང་པོ་མཐོང་། རང་གི་ཆིབས་རྟ་ཐང་ཆད་དེ་དབུགས་ཧལ་བ་གཟིགས་ཚེ་ཆིབས་རྟ་ལས་བབས་ཏེ། དེ་ལ་བྱམས་བརྩེ་ཆེན་པོས་བྱུག་བྱུག་མཛད་པ་དང་། རྡུལ་དང་རྔུལ་ནག་ཕྱིས་པ་སོགས་སེམས་ཅན་ཚང་མར་བྱམས་བརྩེ་ཆེན་པོས་སྐྱོང་བར་མཛད་པ་ལས། གདུག་རྩུབ་དང་འཚེ་བ་ནམ་ཡང་མ་མཛད། ཉིན་གཅིག་རང་གི་ཕུ་བོ་ལྷས་སྦྱིན་གྱིས་ངང་པ་ལ་མདའ་བརྒྱབ་སྟེ་ཕོ་བྲང་གི་ལྡུམ་རའི་ནང་ལྷུང་བ་གཟིགས། གཞོན་ནུ་དོན་གྲུབ་ཀྱིས་ངང་པ་རྨས་མ་དེའི་ལུས་ནས་མདའ་ཕྱིར་འཐེན་ཏེ་རྨ་རྣམས་ཆུས་འཁྲུད་པ་དང་། བྱམས་བརྩེ་ཆེན་པོས་རང་གི་པང་དུ་ཉར་བར་མཛད། ལྷས་སྦྱིན་ཡོང་ནས་འདི་ངའི་ངང་པ་ཡིན་པས་དེ་ང་ལ་དགོས་ལབ་པར། ངང་པའི་བདག་པོ་ནི་ངང་པ་རང་ཉིད་ཡིན་པ་ལས། དེ་ལ་གནོད་པ་བྱེད་མཁན་ནི་དེའི་བདག་པོ་ཡིན་མི་སྲིད། ཅེས་གསུངས་ཏེ་ངང་པ་ལྷས་སྦྱིན་ལ་མ་གནང་བར་གསོ་སྐྱོང་མཛད། རྗེས་སུ་རྨ་སོས་པ་དང་ངང་པ་དེ་ནམ་མཁའ་ལ་གློད་དེ་རང་གི་ཁྱུ་དང་མཉམ་དུ་འཕུར་རོ། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཚན་པ་གཉིས་པ་དེ་རེད། ཚན་པ་ལབ་ན་པཱརཊ། ཚན་པ་གཉིས་པ་དེ་རེད། རྒྱལ་སྲས་ལབ་ན་དོན་དག་གཉིས་ཡོད་རེད། གཅིག་པྲིན་སི་ལབ་ཀྱི་ཡོད་རེད། གཅིག་ཡང་བོ་དྷི་ས་ཏྭ་ལ་རྒྱལ་སྲས་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་དེའི་སྐབས་སུ་རྒྱལ་སྲས་ལབ་པའི་སྐབས་སུ་རྒྱལ་སྲས་དེ་པྲིན་སི་ལ་ལབ་ཀྱི་ཡོད་རེད། རེད་བ། རྒྱལ་པོ་གི་ཕྲུ་གུ་དེ་ལ་ལབ་ཀྱི་ཡོད་རེད། བུ་ལ་ལབ་ཀྱི་ཡོད་རེད། རྒྱལ་སྲས་དེ་གཞོན་ནུའི་ན་ཚོད་ལ་ཕེབས་པ་དང་། གཞོན་ནུ་ལབ་ན་ཕྲུ་གུ་ཆུང་ཆུང་ནས་ཨ་ནི་ཏོག་ཙམ་ཆེན་པོ་ཆགས་པའི་སྐབས་ཀྱི་ཨ་ནི་དུས་ཚོད་ལ་གཞོན་ནུ་ལབ་ཀྱི་རེད། རེད་བ། ཨ་ནི་ན་ཚོད་ལབ་ན་ལོ་གི་དོན་དག་རེད། ལོ་5་གི་ན་ཚོད། ལོ་10་གི་ན་ཚོད། ན་ཚོད་ལབ་ན་ལོ་རེད། ད་གཞོན་ནུ་ན་ཚོད་ལབ་ན་ཨ་ནི་ལོ་ཏོག་ཙམ་ཆེན་པོ་ཆགས་པའི་སྐབས་ཀྱི་ཨ་ནི་ལོ་དེ་ལ་དུས་ཚོད་དེ་ལ་ལབ་ཀྱི་ཡོད་རེད། ཨ་ནི་དེ་ལ་ཕེབས་པ་ལབ་ན་དེ་ལ་སླེབས་པའི་སྐབས་སུ་ལབ་ཀྱི་ཡོད་རེད། རེད་བ། ད་རྒྱལ་སྲས་དེ་སྔོན་མ་དང་པོ་སྐྱེས་པའི་སྐབས་སུ་ཆུང་ཆུང་བྱས། ད་ཏོག་ཙམ་ཆེན་པོ་ཆགས་ཡིན་ས་རེད་བ། དེ་ལབ་ཀྱི་ཡོད་རེད། ཨ་ནི་ཁོང་ཏོག་ཙམ་ལོ་ཆེན་པོ་ཆགས་པའི་སྐབས་སུ་གཞོན་ནུའི་ན་ཚོད་ལ་ཕེབས་པའི་སྐབས་སུ་ཨ་ནི་ནགས་ཚལ་དུ་སྐྱོ་སངས་ལ་ཕེབས་པ་རེད་ཟེར་གྱི་ཡོད་རེད། ནགས་ཚལ་ལབ་ན་ཤིང་ནགས་ལ་ལབ་ཀྱི་ཡོད་རེད། ཤིང་ནགས་ལབ་ན་རེད། ནགས་ཚལ་ལབ་ན་རེད། དོན་དག་གཅིག་པ་གཅིག་རྐྱང་རེད། སྐྱོ་སངས་ལབ་ན་སྐྱོ་བ་སངས་ལབ་ཀྱི་ཡོད་རེད། སྐྱོ་ལབ་ན་སེམས་སྐྱོ་བ་རེད་བ། སེཌ་ནེ་སི་རེད་བ། སངས་ལབ་ན་མེད་པར་བཟོས་པ་རེད་བ། མེད་པར་བཟོས་པ། སྐྱོ་བ་མེད་པར་བཟོས་པའི་གི་དོན་དག་རེད། ཡིན་ན་ཡང་སྐྱོ་སངས་ལབ་པའི་སྐབས་སུ་མཚམས་མཚམས་སོ་སོ་ལས་ཀ་མང་པོ་བྱེད་པའི་སྐབས་སུ་ཨ་ནི་ཏོག་ཙམ་ལྷོད་ལྷོད་བསྡད་ཡ། ཏོག་ཙམ་སེམས་པ་སྐྱིད་པོ་བསྡད་ཡ་གི་ཆེད་དུ་ཤིང་ནགས་ལ་འགྲོ་གི་ཡོད་རེད། རི་སྒང་ལ་འགྲོ་གི་ཡོད་རེད། ཆུ་ཡི་འགྲམ་ལ་འགྲོ་གི་ཡོད་རེད། ཨ་ནི་རྩེད་མོ་རྩེ་གི་ཡོད་རེད། ཕ་མ་མཉམ་དུ་སྐད་ཆ་བཤད་ཀྱི་ཡོད་རེད། རེད་བ། བྱས་ཙང་སྐྱོ་སངས་ལབ་ན་ཨ་ནི་འཆམ་འཆམ་དེ་འདྲ་ལ་འགྲོ་བའི་སྐབས་ཀྱི་དོན་དག་རེད། རེད་བ། ནགས་ཚལ་དུ་སྐྱོ་སངས་ལ་ཕེབས་པའི་ཚེ། ཕེབས་པའི་སྐབས་སུ་རང་གི་ཉེ་འགྲམ་ནས་རི་དྭགས་དང་། ཉེ་འགྲམ་གྱི་དོན་དག་ག་རེ་རེད། ཉེ་ལབ་ན་ཉེ་བོ་རེད། ཉེ་བོ་ལབ་ན་ནི་ཡར་རེད་བ། འགྲམ་ལབ་ན་ཡང་འགྲམ་ལ་ལབ་ཀྱི་རེད། དེ་ཡང་ནི་ཡར་རེད་བ། ཉེ་འགྲམ་དང་ཉེ་བ་དང་འགྲམ་ལ་ལབ་ཡ་ཚང་མ་དོན་དག་གཅིག་པ་རེད། ཉེ་འགྲམ་ལབ་ན་ནི་ཡར། around you རེད་བ། རང་གི་ཉེ་འགྲམ་ལབ་ན་རྒྱལ་སྲས་ཁོ་རང་གི་ཉེ་འགྲམ་ལ། ཁོ་རང་གི་འགྲམ་ལ་རི་དྭགས་དང་ལབ་ཀྱི་འདུག་བ། རི་དྭགས་ལབ་ན་སེམས་ཅན་གྱི་རིགས་གཅིག་རེད། སེམས་ཅན་ཤ་མ་ཟ་མཁན། ཨ་ནི་ཤིང་ནགས་དང་རི་དང་དེ་འདྲ་ལ་བསྡད་མཁན་རེད་བ། ཨ་ནི་རྩྭ་ཟ་མཁན། རྩྭ་དང་མེ་ཏོག་དང་ཚལ་དང་ཨ་ནི་ག་རེ་རེད། རེད། ད་ཚལ་ཟ་མཁན། རྩྭ་ཟ་མཁན། མེ་ཏོག་ཟ་མཁན། རྩི་ཤིང་ཟ་མཁན་གྱི་སེམས་ཅན་དེ་ཚོ་ལ་རི་དྭགས་ལབ་ཀྱི་ཡོད་རེད། གཅན་གཟན་ལབ་ན་ག་རེ་རེད། སེམས་ཅན་གྱི་ཁྲག་འཐུང་མཁན། སེམས་ཅན་གྱི་ཤ་ཟ་མཁན་དེ་ཚོ་གི་སེམས་ཅན་ལ་ཨ་ནི་གཅན་གཟན་ལབ་ཀྱི་ཡོད་རེད། བྱས་ཙང་རི་དྭགས་ལབ་ན་ཨ་ནི་ ད་ཤ་མ་ཟ་མཁན་གྱི་སེམས་ཅན་རེད། གཅན་གཟན་ལབ་ན་ཤ་ཟ་མཁན་གྱི་སེམས་ཅན་དེ་ཚོ་ལབ་ཀྱི་ཡོད་རེད་བ། ད་ཁོང་ཤིང་ནགས་ལ་སྐྱོ་སངས་ལ་ཕེབས་པའི་སྐབས་སུ་ཁོ་རང་གི་འགྲམ་ལ་ཁོ་རང་གི་ཉེ་འགྲམ་ལ་རི་དྭགས་དང་གཅན་གཟན་དེ་ཚོ་ལ་སོགས་པ་et cetera རེད་བ། ཕར་འགྲོ་བ་དང་ཚུར་འོང་བ་བྱེད་ཀྱི་ཡོད་རེད། ད་དེ་འདྲ་མང་པོ་བྱེད་པའི་སྐབས་སུ་ཁོང་གིས་གཟིགས་ཀྱི་ཡོད་ས་རེད་བ། གཟིགས་ཀྱང་། ཨ་ནི་རྒྱལ་སྲས་ཀྱིས་ཁོང་གིས་མཐོང་གི་ཡོད་ས་རེད། གཟིགས་ལབ་ན་མཐོང་བའི་གི་ཞེ་ས་རེད། མཐོང་གི་ཡོད་པ་ཡིན་ན་ཡང་གནོད་འཚེ་མི་མཛད་པ་དང་གནོད་པ་དང་འཚེ་བ་རེད། གནོད་འཚེ། གནོད་པ་ལབ་ན་ཡང་ཨ་ནི་harmless རེད་བ། harmful། འཚེ་བ་ལབ་ན་ཡང་harmful རེད། གནོད་འཚེ་ལབ་ན་ཡང་harmful རེད། དོན་དག་གཅིག་པ་གཅིག་རྐྱང་རེད། གནོད་པ་ལབ་ན་ཡང་རེད། འཚེ་བ་ལབ་ན་ཡང་རེད། གནོད་འཚེ་ལབ་ན་ཡང་རེད། དོན་དག་གཅིག་པ་གཅིག་རྐྱང་རེད། བྱས་ཙང་ཨ་ནི་གཅན་གཟན་ཚོ་ཕར་འགྲོ་ཚུར་འོང་བྱེད་པ་གཟིགས་ཀྱང་གནོད་འཚེ་མི་མཛད་པ་དང་། མཛད་ལབ་ན་གནོད་འཚེ་བྱེད་པའི་གི་ཞེ་ས་རེད། གནོད་འཚེ་དེ་འདྲ་བྱེད་ཀྱི་མ་རེད། གནོད་པ་སྐྱེལ་གྱི་མ་རེད། དོན་དག་རེད་བ། ཨ་ནི་གནོད་འཚེ་མ་ཟད་ནས་གཞན་པ་ག་རེ་བྱེད་ཀྱི་ཡོད་རེད་ན། ག་རེ་ཡོད་རེད་ལབ་པ་ཡིན་ན། བྱམས་པ་དང་བརྩེ་བ་ཆེན་པོས། ད་བྱམས་པ་ལབ་ན་སེམས་ཅན་གཞན་པ་ལ་ཕན་ཐོགས་དགོས་བསམ་པའི་གི་བསམ་བློ་རེད། སེམས་ཅན་གཞན་པ་ལ་ཕན་ཐོགས་ཡ་རོགས་པ་བྱེད་ཡ་གི་བསམ་བློ་དེ་ལ་བྱམས་པ་ལབ་ཀྱི་རེད། བརྩེ་བ་ལབ་ན་སེམས་ཅན་དེ་ཚོ་དཔེ་དཀའ་ངལ་ཆེན་པོ་འདུག་དཀའ་ངལ་དེ་ཚོ་མེད་པར་ཆགས་པར་ཤོག་ལབ་ཡ་གི་བསམ་བློ་ཅིག་ཡོད་རེད་བ། དེ་ལ་བརྩེ་བ་ལབ་ཀྱི་ཡོད་རེད། བྱས་ཙང་བྱམས་པ་དང་བརྩེ་བ་ལབ་ན་དོན་དག་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་བསམ་བློ་བཏང་སྟངས་འགྲེལ་བཤད་རྒྱབ་སྟངས་ཁ་ཁ་ཡོད་རེད། བྱས་ཙང་ཁོང་ཚོ་ལ་བྱམས་པ་དང་བརྩེ་བ་ཆེན་པོས་ལབ་ཀྱི་འདུག་བ། ཆེན་པོ་ཡི་ཐོག་ནས་ལབ་ཀྱི་ཡོད་རེད། རང་འདོད་ལྟར་ཁོ་རང་ཚོ་གང་འདྲ་བྱེད་ཡ་འདོད་པ་ཡོད་པ་ཡིན་ན། སེམས་ཅན་དེ་ཚོ་ཡར་འགྲོ་ཡ་འདོད་པ་ཡིན་ན་ཡར་འགྲོ་བཅུག་གི་ཡོད་རེད། མར་འགྲོ་ཡ་འདོད་པ་ཡིན་ན་མར་འགྲོ་བཅུག་གི་ཡོད་རེད། ཁོ་རང་གི་འགྲམ་ལ་བསྡད་ཡ་འདོད་པ་ཡིན་ན་ཁོ་རང་གི་འགྲམ་ལ་བསྡད་བཅུག་གི་ཡོད་རེད། དེ་འདྲ་རེད། རང་འདོད་ལྟར་ལབ་ན་འདྲ་བོ་ནང་བཞིན། འགྲོར་བཅུག་པ། བཅུག་པ་ལབ་ན་let somebody to do something, something to do something རེད་བ། ཨ་ནི་སེམས་ཅན་དེ་ཚོ་ཁོ་རང་ཚོ་ག་རེ་བྱེད་ཡ་འདོད་པ་ཡོད་པ་ནང་བཞིན་བྱེད་བཅུག་པ་སོགས། ཨ་ནི་ཁོང་གི་འགྲམ་ལ་ཡོད་པའི་གི་མི་དེ་ཚོ། མི་རྣམས། རྣམས་ལབ་ན་plural རེད་བ། མི་དེ་ཚོ་གིས་ཨ་ནི་རྒྱལ་སྲས་གཞོན་ནུ་དོན་གྲུབ་རྒྱལ་སྲས་ཁོང་གི་ཁྱད་ཆོས་ལབ་ན། ད་ཁྱད་ཆོས་ལབ་ན་ཡང་རེད། ཡོན་ཏན་ལབ་ན་ཡང་རེད། དོན་དག་གཅིག་པ་གཅིག་རྐྱང་རེད། Quality, good quality that མི་གཞན་པ་ལ་མེད་པ་རེད་བ། ཨ་ནི་མི་གཞན་པ་དེ་ཚོ་ལ་མེད་པའི་གི་ཁྱད་ཆོས་ཡག་པོ་དེ་འདྲ་མཐོང་ཡོད་རེད་ཟེར་གྱི་ཡོད་རེད། ད་ཁོང་གི་འགྲམ་ལ་ཡོད་པའི་གི་མི་དེ་ཚོ་ཡིན་པ་ཡིན་ན་ནམ་རྒྱུན་སེམས་ཅན་དེ་ཚོ་མཐོང་པ་ཡིན་ན་རྩེད་མོ་རྩེ། ཨ་ནི་བརྙས་བརྐོ། མདའ་རྒྱབ། མེ་མདའ་རྒྱབ། དེ་འདྲ་མང་པོ་བྱེད་ཀྱི་རེད་བ། ཡིན་ན་ཡང་རྒྱལ་སྲས་ཁོང་གིས་དེ་འདྲ་བྱེད་ཀྱི་ཡོད་རེད་བས་ལབ་ན་ཡོད་མ་རེད། རེད་བ། དེའི་རྒྱུ་མཚན་གྱིས་མི་དེ་ཚོ་གིས་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་བྱེད་སྟངས་བྱེད་ལུགས་དེ་ལ་དཔེ་དགའ་པོ་བྱེད་ཀྱི་ཡོད་རེད། རེད་བ། རང་གི་ཆིབས་རྟ་ཐང་ཆད་དེ། ཆིབས་རྟ་ལབ་ན་ག་རེ་རེད། ཁོ་རང་གི་ཆིབས་ལབ་ན་ཞོན་པའི་གི་ཞེ་ས་རེད་བ། ཨ་ནི་རྟ་སྒང་ལ་ཞོན་གྱི་རྟ་རེད་བ། ཁོ་རང་གི་རྟ་དེ་ལ་ལབ་ཀྱི། རྟ་ལབ་ན་horse རེད་བ། ཨ་ནི་ཆིབས་རྟ་ལབ་ན་the horse that he is riding on དེ་གི་རྟ་དེ་ལ་ལབ་ཀྱི་ཡོད་རེད། རེད་བ། ཆིབས་རྟ། ཆིབས་རྟ་ཐང་ཆད་ལབ་ན་tired རེད་བ། ཐང་ཆད་པའི་སྐབས་སུ་ཨ་ནི་ཆིབས་རྟ་དེ་ཚོ་དབུགས་ཧལ་གྱི་རེད་བ། ཧལ་ལབ་ན་དབུགས་བྱེད་སྟངས་དེ་ལབ་པ་དེ་རེད་བ། དེ་དབུགས་ཤུགས་ཆེན་པོ་བཏང་བའི་སྐབས་སུ་དབུགས་བཏང་སྟངས་ཅིག་ཡོད་རེད་བ། དེ་ལ་དབུགས་ཧལ་ལབ་ཀྱི་རེད་བ། བྱས་ཙང་རང་གི་ཆིབས་རྟ་ལ་ཞོན་པའི་སྐབས་སུ་ཆིབས་རྟ་དེ་དབུགས་ཧལ་གྱི་ཡོད་པ། ཨ་ནི་ཁོང་གིས་གཟིགས་པའི་ཚེ། ཁོང་གིས་མཐོང་བའི་ཚེ། གཟིགས་ལབ་ན་མཐོང་བའི་གི་ཞེ་ས་རེད། ཁོང་གིས་དེ་འདྲ་གཟིགས་པའི་སྐབས་སུ་ཨ་ནི་ཁོང་གིས་ག་རེ་གནང་གི་ཡོད་རེད་ཟེར་ན། ཁོང་གིས་ཆིབས་རྟ་ལས་བབས་ཏེ་རེད་བ། Get down from the ཆིབས་རྟ་རེད་བ། ཆིབས་རྟ་དེ་ལས་མར་བབས། བབས་ལབ་ན་མར་get down རེད་བ། མོ་ཊ་ནས་མར་བབས་ལབ་ན་ཨ་ནི་ག་རེ་རེད། Get off from the motor རེད་བ། དེ་འདྲ་འདྲ་པོ་རེད་བ། བབས་ཏེ་ཨ་ནི་ཆིབས་རྟ་དེ་ལ་བྱམས་བརྩེ་ཆེན་པོས་ལབ་ཀྱི་འདུག་བ། བྱམས་པ་དང་བརྩེ་བ་ཆེན་པོས། ད་བྱམས་པ་དང་བརྩེ་བ་ལབ་པ་དེ་གང་ལ་འགྲེལ་བཤད་བརྒྱབ་སོང་བ། བྱམས་པ་ལབ་ན་སེམས་ཅན་གཞན་པ་ལ་ཕན་ཐོགས་ཡག་གི་བསམ་བློ་དེ་བྱམས་པ་རེད། ཨ་ནི་བརྩེ་བ་ལབ་ན་སེམས་ཅན་གཞན་པ་ལ་དཀའ་ངལ་མེད་པ་ཆགས་ན་བསམ་པའི་གི་བསམ་བློ་ཞིག་ཡོད་རེད་བ། དེ་ལ་བརྩེ་བ་ལབ་ཀྱི་ཡོད་རེད། བྱས་ཙང་བྱམས་བརྩེ་ལབ་ན་སྤྱིར་བཏང་དོན་དག་གཅིག་པ་རེད། ཡིན་ན་ཡང་འགྲེལ་བཤད་རྒྱབ་སྟངས་ཁ་ཁ་ཡོད་རེད། ད་བྱམས་བརྩེ་ཆེན་པོས་ལབ་ན་བྱམས་བརྩེ་ཆེན་པོ་ཡི་ཐོག་ནས་རེད་བ། བྱམས་བརྩེ་ཆེན་པོ་ཡི་སྒང་ནས་བྱུག་བྱུག་མཛད་པ་རེད། བྱུག་བྱུག་ལབ་པ་དེ་ད་ལག་པ་ཨེ་འདྲ་བྱས་ནས་ཕུར་ཕུར་བྱེད་ཀྱི་ཡོད་རེད་བ། དེ་ལ་ཕུར་ཕུར་བྱེད་པ་དེ་ལ་བྱུག་བྱུག་ལབ་ཀྱི་ཡོད་རེད། བྱུག་བྱུག་ལབ་ན་ག་རེ་རེད་ད། བརྩེ་བ་ཆེན་པོ་གི་ཐོག་ནས་rubbing བྱེད་ཀྱི་འདུག་བ། དེ་ལ་རེད། དེ་ག་ནང་བཞིན་བརྩེ་བ་ཆེན་པོ་མཐོང་ མཛེས་པ་ལབ་ན་བྱས་པའི་བྱུག་བྱུག་བྱས་པའི་གི་ཞེ་ས་རེད་བ། དེ་ག་ནང་བཞིན་རྟ་གི་ཨ་ནི་མིག་དང་སྣ་ཁུག་དང་ཁ་ཡི་འགྲམ་ལ་ག་རེ་ཡོད་རེད་ཟེར་ན་གཟུགས་པོ་ལ་རྡུལ་ཡོད་རེད། རྡུལ་ལབ་ན་ཐལ་བ། ཌསཊ། ཌསཊ་རེད་བ། ཌསཊ་དེ་འདྲ་ལ་རྡུལ་ལབ་ཀྱི་རེད། རྔུལ་ནག་ལབ་ན་ག་རེ་རེད། ད་རྔུལ་ཆུ་ཐིགས་པ་ཡོད་རེད་བ། རྔུལ་ཆུ་གི་ཐིགས་པ། སོ་སོ་མཚམས་མཚམས་རྩེད་མོ་མང་པོ་རྩེ་བའི་སྐབས་སུ་ཨ་ནི་གཟུགས་པོ་ནས་ཆུ་འདྲ་པོ་རྔུལ་ནག་གི་ཆུ་དེ་འདྲ་ཐོན་གྱི་འདུག་བ། དེ་ལ་རྔུལ་ཆུ་རྔུལ་ནག་ལབ་ཀྱི་རེད། རྔུལ་ཆུ་ལབ་ཀྱི་རེད། དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྔུལ་ནག་ལབ་ན་ཨིན་ཇི་སྐད་ལ་དེ་རེད་བ། སུ་ཝེཊ་ལབ་པའི་དེ་རེད་བ། དེ་རེད། རྡུལ་དང་རྔུལ་ནག་ཕྱིས་པ་ལབ་ན་ཨ་ནི་གཙང་མ་བཟོས་པ། མེད་པར་བཟོས་པ་རེད་བ། ཕྱིས་པ་ལབ་ན་ག་རེ་རེད། Wipe it off རེད་བ། ད་རྡུལ་དང་རྔུལ་ནག་ཕྱིས་པ་སོགས་ལ་སོགས་པ། ཨ་ནི་སེམས་ཅན་ཚང་མ་ལ། སེམས་ཅན་དེ་ཚོ་ཚང་མ་ལ་བྱམས་པ་དང་བརྩེ་བ་ཆེན་པོས་སྐྱོང་བར་མཛད་པ་དང་། སྐྱོང་བ་ལབ་ན་དོན་དག་མང་པོ་ཡོད་རེད། གཅིག་ག་རེ་རེད། ནར་ཅར་རིང་རེད་བ། ཕ་མ་གིས་ཕྲུ་གུ་གསོ་སྐྱོང་བྱེད་ལབ་པའི་སྐབས་སུ་ནར་ཅར་བྱེད་པ་རེད། མཚམས་མཚམས་སྐྱོང་བ་ལབ་ན་ལྟ་རྟོག་བྱེད་པའི་དོན་དག་རེད། To look after, to take care of རེད་བ། དེ་འདྲ་རེད། མཛད་པ་ལས། མཛད་པ་དེ་འདྲ་བྱེད་ཀྱི་ཡོད་རེད། དེ་མ་གཏོགས། Other than this འདྲ་པོ་རེད། ལས་ལབ་ན་རེད་བ། ཨ་ནི་other than this ཨ་ནི་གདུག་རྩུབ་དང་འཚེ་བ་ནམ་ཡང་མ་མཛད། གདུག་རྩུབ་ལབ་ན་སྤྱོད་པ་དཔེ་རྩིང་པོ་དེ་འདྲ་ལ་གདུག་རྩུབ་ལབ་ཀྱི་རེད། སྤྱོད་པ་དཔེ་སྡུག་ཅག་དེ་འདྲ་ལ། ཨ་ནི་སྤྱོད་པ་ཡག་པོ་མེད་པ། སྤྱོད་པ་དཔེ་ཞེད་སྣང་ཚ་པོ་ཡོད་པ་དེ་ཚོ་ལ་གདུག་རྩུབ་ལབ་ཀྱི་རེད། འཚེ་བ་ལབ་ན་གནོད་པ་སྐྱེལ་བའི་དོན་དག་རེད། རེད་བ། ཨ་ནི་གདུག་རྩུབ་དང་འཚེ་བ་དེ་འདྲ་ནམ་ཡང་ག་དུས་ཡིན་ན་ཡང་། ཨ་ནི་ལབ་ན་ག་རེ་རེད། རྩ་བ་ཉིད་ནས་དོན་དག་འདྲ་པོ་རེད། ནམ་ཡང་ལབ་ན་རྩ་བ་ཉིད་ནས། Not even once འདྲ་པོ་རེད་བ། ནམ་ཡང་མ་མཛད། དེ་འདྲ་བྱེད་ཀྱི་མ་རེད་ལབ་ཀྱི་ཡོད་རེད། རེད་བ། ནམ་ཡང་ལབ་ན་ད་ཨིན་ཇི་སྐད་ལ་every time འདྲ་བོ་ལབ་ཀྱི་ཡོད་རེད། ཡིན་ན་ཡང་དེ་ག་དུས་ཡིན་ན་ཡང་ང་ཚོ་ཨ་ནི་མ་མི་མིན་མེད་ཀྱི་དགག་སྒྲ་ནེ་གེ་ཊིབ་ཀྱི་ཚིག་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། རེད་བ། ནམ་ཡང་མ་མཛད། རེད་བ། ཨ་ནི་ཉིན་གཅིག་ཉི་མ་གཅིག་རང་གི་ཕུ་བོ། ད་ཕུ་བོ་ལབ་ཡ་དེ་ག་རེ་རེད་ལབ་ན་ཅོ་ཅོ་ལབ་ཀྱི་ཡོད་རེད། ཇོ་ཇོ་ལབ་ཀྱི་ཡོད་རེད། གཅེན་པོ་ལབ་ཀྱི་ཡོད་རེད། ད་ང་ཚོ་བོད་པ་ལ་ཨ་ནི་older brother ལ་མིང་ཚིག་ད་མང་པོ་ཡོད་རེད། ངེད་ཀྱིས་བཞི་ཤེས་ཀྱི་ཡོད་རེད་བ། ཕུ་བོ་གཅིག་ཆགས་སོང་བ། ཨ་ནི་གཅེན་པོ་གཅིག་བྱས། ཅོ་ཅོ་གཅིག་བྱས། ཇོ་ཇོ། དེ་འདྲ་བཞི་ཡོད་རེད། ཨ་ནི་དེ་ཚོ་ཚང་མ་དོན་དག་གཅིག་པ་རེད་ད། ད་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་ཅོ་ཅོ་གི་མིང་ག་རེ་རེད་ལབ་ན། ཕུ་བོ་གི་མིང་ག་རེ་རེད་ཟེར་ན། ཨ་ནི་ལྷས་སྦྱིན་ལབ་ཀྱི་ཡོད་རེད། ད་ལྷས་སྦྱིན་གྱིས་ཉི་མ་གཅིག་ག་རེ་བྱས་རེད་ལབ་ན། ངང་པ་ལ་མདའ་བརྒྱབ་རེད། ད་ངང་པ་ལབ་ན་ཌག་རེད་བ། བྱ་གཅིག་ཡོད་རེད་བ། བྱ་དེ་གི་མིང་ངང་པ་རེད། ངང་པ་དེ་ལ་མདའ་བརྒྱབ་རེད། མདའ་ལབ་ན་མདའ་བརྒྱབ་ལབ་པའི་སྐབས་སུ་མདའ་དེ་ཨེ་རོ་བྱས། གཞུ་དེ་ཨ་ནི་བོ་རེད་བ། མདའ་བརྒྱབ་ལབ་ན་ད་མདའ་གཞུས་པའི་དོན་དག་རེད་བ། མདའ་བརྒྱབ། བརྒྱབ་དེ་བྱ་ཚིག་རེད་བ། ཨ་ནི་ད་མདའ་བརྒྱབ་དེ་ཨ་ནི་ངང་པ་དེ་ག་བ་ལ་ཟག་རེད་ལབ་ན། ག་བ་ལ་ལྷུང་རེད་ཟེར་ན། ཕོ་བྲང་གི་ལྡུམ་ར། ཕོ་བྲང་ལབ་ན་པེ་ལེ་སི་རེད། ལྡུམ་ར་ལབ་ན་གར་ཌེན་རེད་བ། ཕོ་བྲང་གི་ལྡུམ་ར་ནང་ལོགས་ལ་ལྷུང་བ་ལབ་ན་ཟག་པའི་གི་དོན་དག་རེད། To drop, to fall རེད་བ། དེ་གཟིགས་པ་དེ་སུ་ཡིས་གཟིགས་རེད་ལབ་ན། རྒྱལ་སྲས་ཀྱིས་གཟིགས་པ་རེད། རྒྱལ་སྲས་ཀྱིས་མཐོང་བ་རེད། རྒྱལ་སྲས་ཀྱིས་ག་རེ་མཐོང་རེད་ལབ་ན། ནམ་མཁའ་ནས་ལྡུམ་ར་ནང་ལོགས་ལ་ངང་པ་གཅིག་མར་ཟག་པ་གཟིགས་པ་རེད། ལྷུང་བ་གཟིགས་པ་རེད། རེད་བ། དེ་ཨ་ནི་ངང་པ་དེ་ལ་སུ་ཡིས་མདའ་བརྒྱབ་རེད་ལབ་ན། ཨ་ནི་ཁོ་རང་གི་ཅོ་ཅོ། ཁོ་རང་གི་ཕུ་བོ་ལྷས་སྦྱིན་གྱིས་ངང་པ་ལ་མདའ་བརྒྱབ་འདུག་བ། དེ་ནས་གཞོན་ནུ་དོན་གྲུབ་ཀྱིས་ངང་པ་རྨས་མ་ལབ་ཀྱི་འདུག་བ། རྨས་མ་ལབ་ན་ག་རེ་རེད། ད་ངང་པ་that is hurt རེད་བ། དེ་ལ་རྨས་མ་ལབ་ཀྱི་རེད། Hurt རེད་བ། ཨ་ནི་རྨ་ཡོད་པའི་གི་རྨ་བཟོས་པའི་གི་ཨ་ནི་སེམས་ཅན་མི་དེ་ཚོ་ལ་རྨས་མ་ལབ་ཀྱི་རེད། ཨ་ནི་ཡང་གཟུགས་པོ་ལ་ན་ཟུག་ཤུགས་ཆེན་པོ་ཡོད་མཁན་གྱི་ཡང་དེ་ཚོ་ལ་ཡང་རྨས་མ་ལབ་ཀྱི་རེད། ད་གཞོན་ནུ་དོན་གྲུབ་ཀྱིས་ངང་པ་དེ་ལ་ངང་པ་རྨས་མ་ལབ་ཀྱི་རེད། ད་ངང་པ་that is hurt ངང་པ་རྨས་མ་དེ་གི་ལུས་ནས་གཟུགས་པོ་ནས་མདའ་ཕྱིར་འཐེན་ཏེ་ལབ་ཀྱི། ད་ཕྱི་ལབ་ན་ཕྱི་ལོགས་ལ། འཐེན་ལབ་ན་ག་རེ་རེད། ད་འཐེན་ལབ་ན་དོན་དག་མང་པོ་རེད། གཅིག་ག་རེ། To drag རེད་བ། ཨ་ནི་འཁོར་བ་ནས་འཐེན་ལབ་ན་to drag someone from the samsara ལབ་ཀྱི་ཡོད་རེད་བ། ཡང་འཐེན་ལབ་ན་ཡང་to pull off རེད་བ། Pull it off, pull it off ལབ་དུས་སྐབས་སུ་ཨ་ནི་ཡང་ངང་པ་གི་གཟུགས་པོ་ནས་ཨ་ནི་མདའ་ཟུག་པ་དེ་ཨ་ནི་ཕྱི་ལོགས་ལ་བཏོན་པའི་དོན་དག་རེད། བྱས་ཙང་ཨ་ནི་ དེ་ཐོན་པའི་རྗེས་ལ་ཏེ་ལབ་པའི་དེ་དོན་དག་མང་པོ་རེད། And then གི་དོན་དག་རེད། དེ་གི་རྗེས་ལ་ག་རེ་བྱས་རེད་ཟེར་ན། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་རྨ་རྣམས། ངང་པ་གི་གཟུགས་པོ་ལ་ཡོད་པའི་གི་རྨ་ཡོད་རེད་བ། རྨ་དེ་ཆུ་ཡིས་འཁྲུད་པ་རེད། འཁྲུད་ལབ་པའི་དེ་ག་རེ་རེད། དངོས་གནས་བྱས་ན་དག་ཆ་དེ་འ་འོག་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་དང་འཁྲུད་ཡོད་ན་ཡག་པོ་ཡོད་རེད། འདི་ད་ལྟ་བ་རེད་བ། རེད། འཁྲུད། འཁྲུད་པ་རེད། ད་འཁྲུད་ལབ་ན་ཆུ་དེ་གཙང་ཆུ་གིས་ཨ་ནི་རྨ་དེ་གཙང་མ་བཟོས་པའི་དོན་དག་རེད། ཨ་ནི་བྱམས་པ་དང་བརྩེ་བ་ཆེན་པོ་རེད་བ། བྱམས་པ་དང་བརྩེ་བ་ཆེན་པོ། བྱམས་པ་ལབ་ཡ་དེ་སེམས་ཅན་གཞན་ལ་ཕན་ཐོགས་ཡ་གི་བསམ་བློ། བརྩེ་བ་ལབ་ཡ་དེ་སེམས་ཅན་གཞན་པ་གི་དཀའ་ངལ་དེ་ཚོ་ཨ་ནི་མེད་ན་བསམ་པའི་གི་བསམ་བློ་ཅིག་ཡོད་རེད་བ། དེ་ལ་བྱམས་པ་དང་བརྩེ་བ་ལབ་ཀྱི་ཡོད་རེད། བྱམས་པ་བརྩེ་བ་ཆེན་པོ་གི་ཐོག་ནས་རང་གི་སོ་སོ་གི་པང་ལབ་ན་ལེབ་རེད་བ། སོ་སོ་གི་ལེབ་ལབ་ཀྱི་རེད་བ། དེ་པང་དུ་ཉར་བར་མཛད། ཉར་ལབ་ན་to keep། མཛད་ལབ་ན་བྱས་པ་རེད། ད་ཁོང་གིས་ངང་པ་དེ་ལྡུམ་ར་ནས་ཡར་ལེན། ཨ་ནི་མདའ་དེ་ཕྱི་ལོགས་ལ་མར་བཏོན། དེ་ནས་དེ་ནས་ཨ་ནི་ཆུ་གིས་རྨ་དེ་ཚོ་གཙང་མ་བཀྲུས། ཨ་ནི་སོ་སོ་གི་པང་ཁ་ལ་ཡག་པོ་བྱས་ནས་ཉར་འདུག་བ། དེ་དུས་ཉར་བའི་སྐབས་སུ་ཅོ་ཅོ་ཀླད་ཅན། ཕུ་བོ་ཀླད་ཅན་ཡོང་ནས་ཨ་ནི་ཁོང་གིས་ག་རེ་བྱས་རེད་ཟེར་ན། ཨ་ནི་རྒྱལ་སྲས་ལ་འདི་ངའི་ངང་པ་ཡིན། འདི་ངེད་ཀྱི་ངང་པ་རེད་ལབ་ཀྱི་ཡོད་རེད། པས། བྱས་ཙང་། That's why. དེ་ང་ལ་དགོས་ལབ་པར། ད་ཀླད་ཅན་གྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱལ་སྲས་གཞོན་ནུ་དོན་གྲུབ། ངང་པ་དེ་ངའི་རེད་ད། ངང་པ་དེ་ང་ལ་དགོས་དེ་འདྲ་ལབ་རེད། དེ་འདྲ་ལབ་པ་དེ་ལ་ཨ་ནི་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་ལན། ལྗགས་ལན། ལྗགས་ལན་ལབ་ན་ཨན་སར། ལན་གྱི་ཞེ་ས་རེད། ལྗགས་ལན་ག་རེ་གནང་རེད་ཟེར་ན། ངང་པའི་བདག་པོ་དེ་ནི་ངང་པ་རང་ཉིད་ཡིན་པ་ལས། ངང་པའི་བདག་པོ་དེ་སུ་རེད་ལབ་ན་ངང་པ་ཁོ་རང་ཆགས་ཀྱི་ཡོད་རེད། ངང་པ་བདག་པོ་ལབ་ན་ཨོ་ནར་རེད་བ། ངང་པ་ཨོ་ནར། The duck owner is and the duck is itself. དེ་ལབ་ཀྱི་ཡོད་རེད། ངང་པའི་བདག་པོ་ནི་ངང་པ་རང་ཉིད། itself ཡིན་པ་ལས། དེ་མ་གཏོགས། Other than this. དེ་ལ་གནོད་པ་བྱེད་མཁན། གནོད་པ་ལབ་ན་harm རེད་བ། བྱེད་མཁན་ལབ་ན་the one who is doing that, doing the harm རེད་བ། གནོད་པ་བྱེད་མཁན་དེ། ངང་པ་ལ་གནོད་པ་བྱེད་མཁན་དེ་ངང་པ་གི་བདག་པོ་ཡིན་མི་སྲིད། སྲིད་ལབ་ན་possible། མི་སྲིད་ལབ་ན་not possible རེད་བ། རེད་བ། ཨ་ནི་the one who is harming the ངང་པ is cannot be the owner of ངང་པ། དེ་ལབ་ཀྱི་ཡོད་རེད། ཅེས་གསུངས་ཏེ། ད་ཁོང་གིས་རྒྱལ་སྲས་ཀྱིས་དེ་འདྲ་ལན་ལྗགས་ལན་དེ་འདྲ་གནང་བ་རེད། གསུངས་པ་རེད། དེ་འདྲ་ཡིན་དུས་སྐབས་སུ་ངང་པ་ལྷས་སྦྱིན་ལ་མ་གནང་བར། ངང་པ་དེ་ལྷས་སྦྱིན་ལ། ཕུ་བོ་ལྷས་སྦྱིན་ལ་གནང་ཡོད་རེད་པས་ལབ་ན་གནང་ཡོད་མ་རེད། མ་གནང་བར་ཁོང་གིས་གསོ་སྐྱོང་མཛད་པ་རེད། ད་གསོ་སྐྱོང་ལབ་ན་nurture, to take care of, to look after རེད་བ། མཛད་ལབ་ན་བྱས་པའི་གི་ཞེ་ས་རེད། རྗེས་སུ་རེད་བ། Later on ལབ་ཀྱི་རེད་པས། ཨ་ནི་after that། ཨ་ནི་རྗེས་སུ་རྗེས་ལ་རྨ་གསོས་པ། གསོས་པ་ལབ་ཡ་དེ་recover རེད་བ། Recover ན་རྨ་དེ་དྲག་པའི་གི་དོན་དག་རེད། རྨ་གསོས་པ་དང་ངང་པ་དེ་ནམ་མཁའ་ལ་གློད་ལབ་ཀྱི་དང་། ནམ་མཁའ་ལབ་ན་sky རེད་བ། གློད་ལབ་ན་release། ནམ་མཁའ་དེ་གློད་ནས་ཨ་ནི་ག་རེ་ག་རེ་གནང་ཡོད་རེད་ཟེར་ན། ཨ་ནི་ཁོང་གིས་ངང་པ་གི་རྨ་དེ་དྲག་རྨ་དེ་གསོས་ཙང་ངང་པ་དེ་ནམ་མཁའ་ལ་གློད། ནམ་མཁའ་དེ་གློད་པའི་རྗེས་ལ་ཨ་ནི་ངང་པ་དེ་རང་གི་ཁྱུ་ལབ་ཀྱི་འདུག་བ། ཁྱུ་ལབ་ན་a group of duck དེ་འདྲ་ལ་ཁྱུ་ལབ་ཀྱི་རེད། རེད་བ། ཨ་ནི་ལུག་གི་ཁྱུ་ལབ་ན་a group of sheep། གཡག་གི་ཁྱུ་ལབ་ན་a group of ག་རེ་རེད། གཡག་དེ་འདྲ་རེད་བ། མཉམ་དུ་འཕུར་རོ་ལབ་ན། མཉམ་དུ་འཕུར་རོ་ཨ་ནི་ག་རེ་རེད། Fly དེ་ལབ་ཀྱི་ཡོད་རེད་བ། སོ་སོ་གི་ཁྱུ་དང་མཉམ་དུ་འཕུར་རོ་ལབ་ན་སོ་སོ་གི་ངང་པ་མང་པོ་ཡོད་པ་དང་མཉམ་དུ་ཨ་ནི་ནམ་མཁའ་ལ་འཕུར་འགྲོ་རེད་ལབ་ཀྱི་ཡོད་རེད། ངང་པ། དེ་ཟེར་གྱི་ཡོད། ད་འདི་གི་དོན་དག་རྡོག་རྡོག་དེ་མཉམ་དུ་སྒྲུང་རྡོག་རྡོག་དེ་བཤད་པ་ཡིན་ན་ག་རེ་ཟེར་ན། ད་རྒྱལ་སྲས་གཞོན་ནུ་དོན་གྲུབ་ཁོང་ལོ་ཏོག་ཙམ་ཆེན་པོ་ཆགས་པའི་སྐབས་སུ་ཨ་ནི་ཁོང་ཤིང་ནགས་ལ་མཚམས་མཚམས་སྐྱོ་སངས་ལ་ཕེབས་ཡ་དགའ་པོ་ཡོད་ས་རེད་བ། སྐྱོ་སངས་ཟེར་ན་ཨ་ནི་སེམས་པ་ལྷོད་ལྷོད་ཆགས་ཡ་གི་ཆེད་དུ་ཨ་ནི་འཆམ་འཆམ་འགྲོ་ཡ་ལ་སོགས་པ་ལ་སྐྱོ་སངས་ལབ་ཀྱི་ཡོད་རེད། དེ་འདྲ་ཕེབས་པའི་སྐབས་སུ་ཨ་ནི་སོ་སོ་གི་འགྲམ་དེ་བ་ལ་ཉེ་འགྲམ་ལ་གཡས་གཡོན་ལ་རི་དྭགས། ཨ་ནི་རྩྭ་ཟ་མཁན་གྱི་སེམས་ཅན། གཅན་གཟན། ཤ་ཟ་མཁན་གྱི་སེམས་ཅན་དེ་ཚོ་ཕར་འགྲོ་ཚུར་འགྲོ་དེ་འདྲ་མང་པོ་བྱེད་ཀྱི་ཡོད་ས་རེད། དེ་འདྲ་མང་པོ་བྱེད་ཀྱི་ཡོད་ཙང་ནམ་རྒྱུན་མི་གཞན་པ་ཡིན་པ་ཡིན་ན་རྡོ་གཞུས་མདའ་གཞུས་མེ་མདའ་གཞུས་སེམས་ཅན་དེ་ཚོ་བསད་ནང་ལ་ཁྱེར་ཤ་ཟ་དེ་འདྲ་མང་པོ་བྱེད་ཀྱི་ཡོད་ས་རེད་བ། ཡིན་ན་ཡང་ཁོང་གིས་དེ་འདྲ་གཟིགས་པ་ཡིན་པ་ཡིན་ན་ཡང་སེམས་ཅན་དེ་ཚོ་ལ་གནོད་འཚེ་རྩ་བ་ཉིད་ནས་མཛད་ཀྱི་ཡོད་མ་རེད། གནོད་འཚེ་ལབ་ན་ག་རེ་རེད། Harmful, harmness དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། མ་བྱས་པ་མ་ཟད་སེམས་ཅན་དེ་ཚོ་ལ་བྱམས་པ་བརྩེ་བ་ཆེན་པོ་གི་ཐོག་ནས་སེམས་ཅན་དེ་ཚོ་ག་རེ་བྱེད་ཡ་འདོད་པ་ཡོད་པ་ནང་བཞིན་བྱེད་བཅུག་གི་ཡོད་རེད་ཟེར་གྱི་ཡོད་རེད། རེད་བ། དེ་འདྲ་ཨ་ནི་ཁོང་གིས་ཨ་ནི་གནང་གི་ཡོད་ཙང་དེ་འདྲ་གནང་གི་ཡོད་ཙང་དེ་འདྲ་བྱེད་ཀྱི་ཡོད་ཙང་མི་དེ་ཚོ་གིས་ཁོང་གི་ཨ་ནི་ཁྱད་ཆོས་དང་ཁོང་གི་ཡོན་ཏན་དེ་ཚོ་མཐོང་བའི་སྐབས་སུ་མཇལ་བའི་སྐབས་སུ་རེད་བ། མཇལ་བའི་སྐབས་སུ་ཨ་ནི་མི་དེ་ཚོ་ཧང་སང་གི་ཡོད་རེད། རེད་བ། དེ་རེད། ཨ་ནི་མཚམས་མཚམས་ཁོང་ཆིབས་རྟ་ལ་ཡ་ཆིབས་ནས་ཡར་མར་ཕེབས་པའི་སྐབས་སུ་ཆིབས་རྟ་ཐང་ཆད་ཀྱི་རེད་བ། ཆིབས་རྟ་ཐང་ཆད་པའི་སྐབས་སུ་ཨ་ནི་ཆིབས་རྟ་དེ་ཚོ་དབུགས་ཧལ་གྱི་རེད། ཧལ་ལབ་ན་ག་རེ་རེད། དབུགས་ཤུགས་ཆེན་པོ་བཏང་གི་རེད། དེ་འདྲ་གཟིགས་པའི་སྐབས་སུ་ཡང་ཆིབས་རྟ་དེ་ལས་མར་བབས་བྱས་ཨ་ནི་ཁོང་གིས་བྱམས་པ་དང་བརྩེ་བ་ཆེན་པོའི་ཐོག་ནས་ཆིབས་རྟ་ལ་བྱུག་བྱུག་བྱེད་ཀྱི་ཡོད་རེད། བྱུག་བྱུག་མཛད་ཀྱི་ཡོད་རེད། ཨ་ནི་ཆིབས་རྟ་ལ་རྡུལ་ཡོད་པ་ཡིན་ན་རྡུལ་དེ་ཕྱིས། རྔུལ་ནག་ཡོད་པ་ཡིན་ན་རྔུལ་ནག་ཕྱིས། རྡུལ་ལབ་ན་ཌ་སི་ཊི་རེད་བ། ཌ་སི་ཊི། ཨ་ནི་རྔུལ་ནག་ལབ་ན་ག་རེ་རེད་ལབ་ན་ཨ་ནི་སུ་ཝེ་ཊི་རེད་བ། དེ་འདྲ་ཡོད་སོང་ན་སེམས་ཅན་ཕྱིས་པ་དེ་འདྲ་གནང་བྱས་སེམས་ཅན་ཚང་མ་ལ་ཨ་ནི་བྱམས་པ་དང་བརྩེ་བ་ཆེན་པོའི་ཐོག་ནས་ཨ་ནི་ལྟ་རྟོག་བྱེད་ཀྱི་ཡོད་རེད། བྱམས་སྐྱོང་བྱེད་ཀྱི་ཡོད་རེད། གསོ་སྐྱོང་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་བྱེད་པ་མ་གཏོགས་སེམས་ཅན་དེ་ཚོ་ལ་གདུག་རྩུབ་དང་འཚེ་བ་དེ་ཚོ་མཛད་ཀྱི་ཡོད་རེད་བས་ལབ་ན་རྩ་བ་ཉིད་ནས་དེ་འདྲ་གནང་གི་ཡོད་མ་རེད། དེ་འདྲ་མཛད་ཀྱི་ཡོད་མ་རེད། ཨ་ནི་ཉི་མ་གཅིག་ཁོ་རང་གི་ཕུ་བོ་ལྷས་སྦྱིན། ཁོ་རང་གི་ཅོ་ཅོ་ལྷས་སྦྱིན། ཨ་ནི་ནམ་མཁའ་ལ་ངང་པ་འཕུར་བསྡད་ཀྱི་ཡོད་ཙང་ངང་པ་གཅིག་ལ་མདའ་བརྒྱབ་ནས་ངང་པ་དེ་ལ་ཕོག་པ་རེད། ཕོག་པ་ལབ་ན་ཧི་ཊི་རེད་བ། ངང་པ་དེ་ལ་ཁེལ་བ་རེད། རེད་བ། ཁེལ་ཙང་ངང་པ་དེ་ཨ་ནི་ཕོ་བྲང་གི་ལྡུམ་ར་ལ་མར་ཟགས་པ་རེད། ལྷུང་བ་རེད། ཨ་ནི་གཞོན་ནུ་དོན་གྲུབ་ཀྱིས་དེ་གཟིགས་པ་ཡིན་དུས་སྐབས་སུ་གཞོན་ནུ་དོན་གྲུབ་ཀྱིས་ངང་པ། ད་ངང་པ་དེ་རྨས་སྐྱོན་བྱུང་ཡོད་རེད་བ། རྨས་སྐྱོན་ལབ་ན་ཧར་ཊི། ད་ངང་པ་རྨས་མ་ལབ་ན་ཨ་ནི་ད་ངང་པ་that is hurt རེད་བ། གཞོན་ནུ་དོན་གྲུབ་ཀྱིས་ངང་པ་རྨས་མ་དེ་ཨ་ནི་ཡར་གཟིགས་བྱས་ཡར་བཀྱགས་རེད་བ། ཨ་ནི་དེ་གི་གཟུགས་པོ་ནས་ཨ་ནི་མདའ་དེ་མར་ཕྱི་ལོགས་ལ་བཏོན། ཕྱི་ལོགས་ལ་འཐེན་པའི་རྗེས་ལ། བཏོན་པའི་རྗེས་ལ་ཨ་ནི་རྨ་དེ་ཚོ་ཚང་མ་ཆུ་གིས་ཡག་པོ་བྱས་ནས་འཁྲུད་པ་རེད། ཆུ་དེ་ཡག་པོ་བྱས་ནས་འཁྲུད་བྱས་ཨ་ནི་སོ་སོ་གི་པང་ཁ་ལ་ཡག་པོ་བྱས་ནས་ཨ་ནི་ཉར་འདུག་བ། དེ་དུས་སྐབས་སུ་ལྷས་སྦྱིན་ཁོ་རང་གི་ཕུ་བོ་ལྷས་སྦྱིན་དེ་ཡོང་ནས་ངང་པ་དེ་ངའི་རེད་ད། འདི་ང་ལ་དགོས་དེ་འདྲ་གསུངས་པའི་སྐབས་སུ་ཨ་ནི་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས། ངང་པའི་བདག་པོ་དེ་ཁྱེད་རང་རྩ་བ་ཉིད་ནས་ཡིན་སྲིད་ཀྱི་མ་རེད། ངང་པའི་བདག་པོ་དེ་ངང་པ་ཁོ་རང་རེད། ཨ་ནི་ཁྱེད་རང་ངང་པ་ལ་གནོད་པ་བྱས་སོང་བ། ཨ་ནི་བྱས་ཙང་གནོད་པ་བྱེད་མཁན་དེ་ངང་པའི་གི་བདག་པོ་ཡིན་སྲིད་ཀྱི་མ་རེད་ལབ་ནས་དེ་འདྲ་ལན་གནང་བ་རེད། དེ་འདྲ་ལན་གནང་ནས་ཨ་ནི་ཁོང་གིས་ཕུ་བོ་ལྷས་སྦྱིན་ལ་ངང་པ་ཨ་ནི་གནང་ཡོད་མ་རེད། རེད་བ། ཨ་ནི་ཕྱིས་སུ་ཁོང་གིས་ངང་པ་དེ་གསོ་སྐྱོང་བྱས་བྱས་ངང་པ་དེ་ཨ་ནི་རྨ་དེ་ཡག་པོ་བྱས་ནས་གསོས། ཨ་ནི་ངང་པ་དེ་ག་རེ་རེད། རྨ་དེ་ཡག་པོ་གསོས། ངང་པ་དེ་སོ་སོ་འཕུར་ཐུབ་པ། འཕུར་ཐུབ་ཡ་ཆགས་པའི་སྐབས་སུ་ཁོང་གིས་ངང་པ་དེ་ནམ་མཁའ་ལ་གློད་ནས་ཨ་ནི་ངང་པ་ཁོ་རང་ཚོ་གི་ཁྱུ་དང་མཉམ་དུ་ཨ་ནི་ནམ་མཁའ་ལ་འཕུར་འགྲོ་འདུག་བ། དེ་གི་ད་དེ་རིང་གི་རྒྱལ་སྲས་གཞོན་ནུ་དོན་གྲུབ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་གྱི་ཚན་པ་དེ་དེ་འདྲ་འདྲ་བོ་ཅིག་ཡིན། ཐུགས་རྗེ་ཆེ།